ཀྱི་མ་དེ་པ་ར་བ། ལོ་ཆེ་པ་དེ་རེད། ངེད་ཀྱི་བུ་ཚེ་དབང་ཉི་མའི་ལོ་15་ཆགས་འགྲོ་གི་རེད། འདི་གི་ཆེད་དུ་རྟེན་འབྲེལ་ཆུང་ཆུང་ཅིག་ད་འདི་ཨིན་ཊར་ལ་ཀན་ལ་བཏང་སྟེ་ཡོད། ཡ་ཇི་མི་ཆེ་ལ་Happy birthday ལབ། Birthday to you. Happy birthday to you. ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། འདི་ཤ། ཡ་མི་འདི། ཁ་ཚ་ཡོད། ཡ་ཚོ་ཉི་མའི་ཉི་མ་འདི་ལ་ཡོད་རེད། ཨ་ཅག་ཏུ་ཆགས་བསྡད་རེད། སློབ་སྦྱོང་ཡག་པོ་སྦྱང་། སྤྱོད་པ་ཡག་པོ་བྱེད། ཡག་པོ་སོང་། ཨ་ནི་ད་རེས་ང་ཚོ་དེ་ཨིན་ཌི་ཡ་ལ་ནང་ཁ་ལ་ཚང་མ་འཛོམས་དུས་མ་སྟབས་བདེ་བོ་ཞིག་བཏང་ལོ། ཨ་ནི་ཚང་མ་གིས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་ལོ་15་ཆགས་འགྲོ་གི་རེད། སློབ་སྦྱོང་ཡག་སྦྱང་དགོས་རེད། སྤྱོད་པ་ཡག་བྱེད་དགོས་རེད། Happy birthday ཚེ་དབང་། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 Happy birthday to you. Happy birthday to you. Happy birthday ཚེ་དབང་ཉི་མ། Happy birthday to you. ཡ་བུ་རྒྱབ་ད། ཁྱེད་གང་ཐིག་ཏུ་བ་མ། ག་ལེ་ཟ་བ། ཐིག་གིས་ལ་སི་མེ། ཨ་ཅག་དང་བུ་གཉིས་རེད། དེ་མིན་ཚེ་དབང་གི་བར་ཌེ་ཅིག་ལ་ཡོད། Happy birthday. ཅེས་ག་ལ་ཡོད་ད། བསླབ་བྱ་འགྲོ་རྒྱ་ཡོད་ཀྱི་ཨ་ཅག་ར། སློབ་སྦྱོང་ཡག་བྱེད། སྤྱོད་པ་ཡག་བྱེད་འགྲོ་ལབ། སྤྱོད་པ་ཡག་བྱེད། ང་མཉམ་དུ་འཁྲུག་པ་མང་པོ་མ་རྒྱག་ཨ་ཅག་འཁྲུག་པ་མ་རྒྱག་ས། ཨ་ཅག་ཁ་ཉན་དགོས་ད། ཁ་ལག་དེ་ཚོ་ཡག་པོ་ཟ། ད་དེ་རིང་ཀེག་དེ། ཀེག་སྐད་གྲགས་ཆེན་པོ་ཞིག་ཡོད་ད། ད་ཚེ་དབང་ཉི་མའི་ཀེག་གཏུབ། དེ་ནས་ཨ་ཅག་ཁ་ལ་བླུགས། ཨ་ཕ་ཁ་ལ་བླུགས། མ་རེད་ཙང་། རེད། ད་རེས་ཁོ་ཚོ་ཆེད་དུ་འུ། ཨ་ཡོ་མི་ནི་ཏོག་མ་སོང་། ཡ་དང་པོ་སུ་ཟེར་ནི། དང་པོ་ཡ་ལྷ་ལ་ཆུང་ཆུང་ཕུལ་ཡ། ཡ་ལྷ་ལ་ལྷ་ལ་དེ་ཕུལ། ཁ་དེ། ཡ་ཡ་མེ། ལྷ་ལ་ཡ་ཕུལ་ཤིག་དང་པོ་དེ་དཀོན་མཆོག་གསུམ་ལ་ཕུལ། གཉིས་པ་སུ་རེད། དྲི་མེད་བླུགས། ཁ་ལ་བླུགས་རོགས། དྲི་མེད་ཁ་ལ། ཁ་ལ་བླུགས། ཡ་ཨ་ཅག་ཁ་ལ་བླུགས། ཨ་ཅག་སོ་རྒྱབ་ལོ། ཡ་ཨ་ཕ། ཨ་ཡ། ཡ་ཨ་མ་ས། ཁོ་ལ་ཕ་ཨ་སུ། ཨ་སུ་ཡ་ཨ་སུ། ཨ་སུ་ས་ལ་ས། ཨ་སུ་ཁ་རྒྱབ་ས། ཡ་ད་མ་ཡ། ད་ཁ་ལག་ཞིམ་པོ་ཞིམ་པོ་ཟས་རེད་ད། ད་དེ་རིང་ང་ཚོ་དེ་ཅི་ཀིན་ཀ་བབ་ཅིག་ཟོས་ཡོད་རེད། ཨ་ནི་དེ་ཨ་ལུ་སི་སི་ལ་འོ་ད་ཁ་ལག་ཤ་བཀྲ། ཨ་ནི་ང་ཚོ་ཀྲིང་མོ་བྱས། ད་དེ་རིང་སྟབས་བདེ་བོ་ཅིག་ཁ་ལག་ཞེ་དྲག་ཁྲ་ཉོ་མེད་བྱས། སྟབས་བདེ་བོ་ཅིག་ཟ་དེ་ད། ཨ་ནི་ཚང་མ་ཉི་མ་ཁ་ལག་ཟ་བར་ད་ད། ད་སྐྱེས་སྐར་ཚར་རེད། ལོ་15་ཟིན་ཚར་རེད་ད། ཨ་ཡ་ཆེར་ཆེར་འགྲོ་ད་ཕོ་གསར། ཕོ་གསར་ཆགས་འགྲོ་གི་རེད་ད་ལོ། ཨ་ནི་ཡང་ཕྱི་མི་ལ་ཚོ་ད་ཁོ་ཚོ་ཁྱེད་རང་མཇལ་ཉན་པ་འགྲོ་ཡིན་ཟེར་རྗེས་ལ་ལ། ཧ་གོ་ས་གོ་ས། ཕོ་གསར། ཨ་དེ་རིང་ངའི་བུ་བར་ཌེ་ཚང་མ་གཞས་འཁྲབ་ཡོད་དེ། ཊི་ཝི་ནང་མི་ཚང་མ་གཞས་འཁྲབ་ཡོད་ད་དེ། བུ་ཆུང་ཚེ་བ་ཡོད་དེ། མིག་མི་རྡོ་རྗེ་རེད་ས་ད། ད། ཤིས་བཀྲ་ཤིས་བདེ་